ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་13་དང་། ཕྱི་ལོ་2024་ལོའི་ཟླ་བ་ལྔ་པའི་ཚེས་21་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་གསར་པ་སྐུ་ཞབས་ལའེ་ཆིང་ཏེ་མཆོག་ལ་དགའ་བསུའི་འཚམས་འདྲི་མཛད་པའི་སྐོར་དང། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སུམ་མདོ་དང་ཧན་ལེ། ཉོ་མ་བཅས་ལ་དྭགས་བོད་ཁྱིམ་ཡན་ལག་སློབ་གྲྭ་ཁག་ཏུ་འཚམས་གཟིགས་གནང་བའི་སྐོར། ཆོས་སྡེ་ཁག་གི་ནང་ལ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དབུ་འཛུགས་གནང་བའི་སྐོར། གཞི་རིམ་བར་མའི་འཛིན་རིམ་བདུན་པའི་ཚན་རིག་སློབ་དེབ་ལྷག་མ་གཏན་འབེབས་གནང་བའི་སྐོར། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ལས་བྱེད་12་གསར་འདེམས་ཞུས་ཀྱི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་གསར་པ་སྐུ་ཞབས་ལའེ་ཆིང་ཏེ་མཆོག་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲིའི་གསུང་འཕྲིན་ནང་། སྐུ་ཞབས་ལའེ་ཆིང་ཏེ་མཆོག་ཐའེ་ཝན་གྱི་སྲིད་འཛིན་གསར་པའི་ལས་ཁུར་བཞེས་གནང་བར་དགའ་བསུ་དང་སྦྲགས། ཐའེ་ཝན་མི་མང་གི་མང་གཙོ་སྲ་བརྟན་དུ་གཏོང་ཡོད་པ་མ་ཟད། རང་གི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བྱེད་བཞིན། དཔལ་འབྱོར་ཐོག་ནས་ཀྱང་འཕེལ་རྒྱས་ཆེན་པོ་བྱུང་ཡོད་པ་བཀའ་སྩལ་འདུག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་གསར་པའི་དབུ་ཁྲིད་འོག་ལ་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་ཐུབ་པ་དང་། ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་མཛད་འདུག་གཞི་རྩའི་འདི་ལོའི་སྤྱི་ཟླ་དང་པོའི་ནང་ལ་ཐའེ་ཝན་གྱི་འོས་བསྡུའི་ཁྲོད་སྐུ་ཞབས་ལའེ་ཆིང་ཏེ་མཆོག་ལ་རྒྱལ་ཁ་ཐོབ་སྟེ། ཐའེ་ཝན་གྱི་སྲིད་འཛིན་དུ་བདམས་ཐོན་བྱུང་ཡོད་པ་བཞིན། ཁ་སང་ཕྱི་ཚེས་20་རེས་གཟའ་ཟླ་བའི་ཉིན་སྲིད་འཛིན་གྱི་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། དམ་འབུལ་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ལྷན་ཞུགས་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ལ་དྭགས་གླེ་བྱང་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་བཞིན། ཕྱི་ཚེས་16་དང་17་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལ་དྭགས་སུམ་མདོ་བོད་ཁྱིམ་དང་ཧན་ལེ་བོད་ཁྱིམ། ཉོ་མ་བོད་ཁྱིམ་སློབ་གྲྭ་སོ་སོར་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལ་དྭགས་སུམ་མདོ་དང་ཧན་ལེ། ཉོ་མ་བཅས་ལ་དྭགས་བོད་ཁྱིམ་ཡན་ལག་སློབ་གྲྭ་ཁག་ཏུ་ཆེད་ཕེབས་ཀྱིས་སློབ་གྲྭའི་འཛིན་ཁང་དང་སྤྱི་ཐབ། སྡོད་ཁང་། སྨན་ཁང་། དཔེ་མཛོད་སོགས་སུ་གཟིགས་སྐོར་རྟོག་ཞིབ་གནང་འདུག་པ་མ་ཟད། དགེ་ལས་སློབ་ཕྲུག་ཚོ་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་ཡང་གནང་འདུག་ལ་དྭགས་སུམ་མདོར་འཚམས་གཟིགས་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ས་གནས་འཐུས་ཚོགས་དང་བརྒྱ་དཔོན་རྣམ་པ་དང་ཐུག་འཕྲད་ཀྱིས་ས་གནས་མང་ཚོགས་ཀྱི་བདེ་སྡུག་ཁག་ལ་གསན་བཞེས་དང་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད་འདུག་འཚམས་གཟིགས་འདིའི་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་དང་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་དང་སློབ་སྤྱི། བྱང་ཐང་འབྲེལ་མཐུད་པ། ལ་སྤྱིའི་ལས་ཁུངས་ཀྱི་ལས་བྱེད་བཅས་ལྷན་བཅར་ཞུས་ཡོད་པ་རེད། སྤྱིར་བཏང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཟླ་བ་འདིའི་ཚེས་13་ནས་དབུ་འཛུགས་ཀྱིས་ལ་སྤྱིའི་ལས་ཁུངས་དང་ས་གནས་ཁྲིམས་ཞིབ་ཁང་། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་སོགས་ས་གནས་ཀྱི་གཞུང་འབྲེལ་ཚོགས་པ་ཁག་གི་ལས་ཁུངས་སུ་གཟིགས་སྐོར་དང་། ལ་དྭགས་བོད་ཁྱིམ་སློབ་གྲྭ་དང་རྒན་གསོ་ཁང་། ལ་དྭགས་བོད་ཁྱིམ་གྱི་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ། སྨན་བླ་བོད་ཁྱིམ་ཉིན་སློབ། ཨག་གླིང་བོད་ཁྱིམ་ཉིན་སློབ་བཅས་སོ་སོར་གཟིགས་སྐོར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཁྱབ་ཁོངས་བོད་ཀྱི་ཆོས་སྡེ་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་དཔེ་རྙིང་དང་རྩ་ཆེའི་ཡིག་རིགས་ཁག་དུས་དང་འཚམ་པའི་ཉར་ཚགས་དང་སྲུང་སྐྱོབ་ཆེད། བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་ཞིག་སྤེལ་མུས་ཡིན་པ་ལྟར། ཟླ་བ་འདིའི་ཚེས་13་ནས་ཉིན་གྲངས་གཉིས་ཀྱི་རིང་ཆོས་རིག་ལས་ཁུངས་ཀྱི་ལས་བྱེད་དང་རྡ་ས་ཁུལ་གྱི་དགོན་སྡེ་ཁག་གསུམ་དང་རིག་གཞུང་ལྟེ་གནས་ཁང་གསུམ་བཅས་ཀྱི་འབྲེལ་ཡོད་ལས་བྱེད་རྣམས་ལ་རྒྱ་གར་གྱི་ཝཱད་མ་ནི་AI་དང་ཨ་རིར་རྟེན་གཞི་བྱས་པའི་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་ནས། གྲངས་འཛིན་དཔེ་མཛོད་ཀྱི་མཉེན་ཆས་ངོ་སྤྲོད་དང་སྦྱོང་བརྡར་ཕུལ་ཏེ། ཕྱི་ཚེས་15་ནས་བཟུང་ཆོས་སྡེ་ཁག་ནང་དཔེ་རྙིང་ཞིབ་འཇུག་དང་གྲངས་འཛིན་དཔེ་མཛོད་བཟོ་སྒྲིག་གི་ལས་གཞི་དབུ་འཛུགས་གནང་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་གཟའ་འཁོར་སྔོན་མའི་ཕྱི་ཚེས་13་ནས་16་བར་གཞི་རིམ་བར་མའི་ཚན་རིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་དུ་སྐོང་ཚོགས་གནང་བའི་ཚོགས་འདུ་འདིའི་ཐོག་ལ་གཞི་རིམ་བར་མའི་ཚན་རིག་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཐོག་བསླབ་གཞི་ཡི་རྩ་འཛིན་དགོངས་དོན་ལྟར་ཚན་རིག་སློབ་དེབ་རྩོམ་སྒྲིག་པས་རྩོམ་སྒྱུར་ཞུས་པའི་འཛིན་རིམ་བདུན་པའི་ཚན་རིག་སློབ་ཚན་ལྷག་མ་གཉིས་གཏན་འབེབས་གནང་འདུག་ལ། འཛིན་རིམ་བརྒྱད་པའི་ཚན་རིག་སློབ་དེབ་ཀྱི་སློབ་ཚན་དཀར་ཆག་བཟོ་བཀོད་དང་རྩོམ་སྒྱུར་ཞུ་སྟངས་ཐད་ལ་གོ་བསྡུར་གནང་ཡོད་པ་རེད་འདུག་གཞི་རིམ་བར་མའི་ཚན་རིག་སློབ་ཚན་གཏན་འབེབས་ཀྱི་ཚོགས་འདུ་འདིའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་། སློབ་དེབ་རྩོམ་སྒྲིག་པ་ལྕགས་ཐར་འབུམ་ལགས། རྡ་སྟེང་བོད་ཁྱིམ་སློབ་གྲྭའི་ཚན་རིག་དགེ་རྒན་བསྟན་འཛིན་དངོས་གྲུབ་ལགས་དང་། རྒན་ལྷུན་གྲུབ་རྣམ་རྒྱལ་ལགས། སུ་ཇཱ་བོད་ཁྱིམ་སློབ་གྲྭའི་ཚན་རིག་དགེ་རྒན་ཉི་མ་ཚེ་རིང་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་དང་ཚན་རིག་དགེ་རྒན་བསྟན་འཛིན་ལྷ་སྒྲོན་ལགས། མ་སུ་རི་བོད་ཁྱིམ་སློབ་གྲྭའི་ཚན་རིག་དགེ་རྒན་བཀྲ་ཤིས་ཚེ་རིང་ལགས་བཅས་ལྷན་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་སྲི་ཞུའི་ལས་བྱེད་12་གསར་འདེམས་ཞུ་རྒྱུའི་གསལ་བསྒྲགས་སྤེལ་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ནང་ལ་ལས་བྱེད་དགོས་མཁོ་ཡོད་པ་བཞིན། དྲུང་གཞོན་ལས་རོགས་གཅིག་དང་སྡེ་ཚན་འགན་འཛིན་གསུམ། ལས་དྲུང་གསུམ། རྒན་དྲུང་ལྔ་བཅས་ཁྱོན་ལས་བྱེད་12་ཀྱི་ས་མིག་གསལ་བསྒྲགས་སྤེལ་འདུག་པ་མ་ཟད། ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་ལས་ཐོག་གཅིག་གསར་འདེམས་ཞུ་རྒྱུའི་གསལ་བསྒྲགས་ཡང་སྤེལ་ཡོད་པ་རེད། གོང་ཞུས་གནས་རིམ་གྱི་ས་མིག་ཁག་ལ་ཡིག་རྒྱུགས་ནང་ལ་ཞུགས་བློ་ཡོད་རིགས་ནས་རང་ཉིད་ཀྱི་ཤེས་ཚད་ལག་འཁྱེར་དང་སྐྱེས་ཚེས་ལག་འཁྱེར། དང་བླངས་དཔྱ་དངུལ་ལག་དེབ། གནས་ཡུལ་རྒྱལ་ཁབ་ནང་ལ་ཁྲིམས་མཐུན་གནས་སྡོད་ཆོག་པའི་ལག་འཁྱེར་ཨར་སི་ཡང་ན་ཨ་དྷར་ཀཱརޑ། སྨན་པའི་ངོས་སྦྱོར། ས་གནས་འགོ་འཛིན་ལས་ཁུངས་ནས་བྱ་སྤྱོད་ཐེལ་སྐྱོན་མེད་པའི་ངོས་སྦྱོར་སོགས་གནས་རིམ་སོ་སོའི་འབྲེལ་ཐག་ནང་ལ་ཞིབ་བཀང་གིས་སྤྱི་ཟླ་6་པའི་ཚེས་17་འགྱངས་མེད་ལས་བྱེད་འདེམས་བསྐོ་ལྷན་ཁང་དུ་དྲ་ལམ་བརྒྱུད་འབུལ་ཐུབ་པ་ཡོད་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།